ཚན་རིག་གི་གནད་དོན་འདི་ང་རང་ཚོ་གི་ནང་ཆོས་ནང་ལོགས་ལ་ཡང་དགོས་ཡ་རེད་ཤག་ཡོད་པ་ཡིན་ན་ཨ་ནི་དཔེ་དང་རྒྱན་ལ་འགྲོ་ཡ་རེད་ཤག་དེ་འདྲའི་ཉམས་མྱོང་འདྲ་བོ་ག་རེ་བྱུང་སོང་། འདི་གཅིག་གསུང་རོགས་གནང་ཞུ་ཡིན། ཐོག་མ་དེ་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཞུ་གི་ཡོད། ཨ་ནི་སྤྱིར་བཏང་ང་འདྲ་བོ་ཞིག་ན་ད་ལྟ་རྒན་བརྩོན་འགྲུས་ལགས་དེ་ག་ས་ངོ་སྤྲོད་གནང་བ་ནང་བཞིན་བཤད་རྒྱ་ཆེན་པོ་དེ་འདྲ་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཚན་རིག་གི་ངའི་ཚན་རིག་གི་གནས་ཚད་དེ་རྣམ་དབྱེ་དང་པོ་རང་ཡིན་རེད་བ། བྱས་ཙང་ཞེ་དྲག་ཞུ་ཡ་མི་འདུག་ཨ་ནི་ཡིན་ན་ལས་ད་ང་ནམ་རྒྱུན་སློབ་སྦྱོང་བྱེད་དུས་ཙམ་པ་ལ་ཅིག་འདྲ་བ་དང་མ་འདྲ་བ་མཉམ་དུ་ཚད་ནས་སྦྱང་ཡ་དཔེ་དཀའ་བོ་ཡོད་ར། འདི་ལྟ་འདྲ་བོ་འདུག་ཨ། འདི་འདྲ་བོ་མི་འདུག་ཨ་ཟེར་འབྲེལ་བ་བཏང་ནས་སྦྱང་དུས་ཏོག་ཙམ་བློ་ལ་ངེས་ལས་སླ་འདུག་འདི་ཡིན་དུས་ཙམ་པ་ལ་ད་ང་ཚོ་ཚན་རིག་དང་པོ་སྦྱང་དུས་ཙམ་པ་ཨ་ནི་2017་འདིའི་གོང་ལའང་ཚན་རིག་གལ་ཀུ་ཅིག་གོ་ཚུལ་མེད་ར། ཨ་ནི་ང་ཚོ་དང་པོ་ཚན་རིག་གི་ལྟ་གྲུབ་སྦྱངས་རེད། ལྟ་གྲུབ་སྦྱང་དུས་ཙམ་པ་ལ་ད་ཚན་རིག་པ་ཁོ་རང་ཚོས་ཀྱི་མ་བརྟག་དཔྱད་བྱེད་སྟངས་དང་ཨ་ནི་འགྲེལ་བཤད་རྒྱག་སྟངས་དང་མང་ཆེ་བ་ལོ་རྒྱུས་དང་སྦྲགས་ནས་གསུང་གི་འདུག་ཨ་ནི་ཡིན་ན་ལས་རྗེས་དཔག་བྱེད་སྟངས་ཅིག་ཡོད་རེད། ད་ང་ཚོ་ཡུལ་ལ་ཕར་ཚད་བྱ་དུས་ཙམ་པ་ཨ་ནི་ང་རང་སེམས་ནང་ལོགས་ནས་དགག་པ་འདྲ་བོ་མང་པོ་སླེབས་འདུག་ར། ཡིན་ན་གལ་ད་ཞུས་མེད་རེད་བ། ཁ་ཅིག་ལ་ང་ཚོ་ཡིན་ན་ད་ནང་པའི་གཞུང་ནས་ཨ་ནི་སྤྱི་ལ་ཁྱབ་པའི་གི་སྡོམ་ཚིག་དེ་འདྲ་མང་པོ་ཡོད་རེད་བ། དཔེར་ན་ང་ཚོ་འདུ་བྱེད་ཐམས་ཅད་མི་རྟག་པ་ཟེར། ད་ད་ལྟ་བར་དུ་མི་རྟག་པ་མ་ཡིན་པའི་འདུ་བྱེད་ཅིག་རག་ཡོད་མ་རེད་བ། དེ་འདྲ་བོ་རང་ཁྱབ་ཆེན་པོ་མི་འདུག་ར། ཁོང་ཚོས་གི་རྗེས་དཔག་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་ད་ལྟ་ཚད་མའི་གཞུང་ནང་ལོགས་ལ་མ་ངེས་པའི་གཏན་ཚིགས་ལབ་ཆོག་འདྲ་བོ་འདྲ་བོ་མང་པོ་དཔེ་བྱས་སོང་ར། ཡིན་ནའི་ལས་ད་དེ་ནས་ག་ལེ་ག་ལེ་ང་ཚོ་དངོས་ཁམས་ཚན་རིག་དང་ཨ་ནི་ལོ་རིམ་རེ་རེ་བྱས་ནས་ཡང་སློབ་ཚན་གྱི་ཚད་གཞི་དེ་མཐོ་རུ་མཐོ་རུ་འགྲོ་དུས་ཙམ་པ་ལ་ཨ་ནི་ཞིབ་ཚགས་རུ་ཚགས་རུ་འགྲོ་དུས། འོ་ནི་ཡང་བརྟག་དཔྱད་བྱེད་སྟངས་ཡིན་ན་རེད། ཨ་ནི་གནས་ཚུལ་བྱེ་བྲག་པ་གཅིག་གི་སྒང་ལ་འགྲེལ་བཤད་སྐྱོན་སྟངས་དེ་ཚོ་འོ་ནི་ཧང་སང་ཡག་པོ་མཐོང་སོང་ར། ཁ་ཅིག་ལབ་ན་ཁོ་ཚོས་ཀྱི་གནས་ཚུལ་བྱེ་བྲག་པ་གཅིག་གི་སྒང་ལ་ཨ་ནི་ད་རང་ཞུ་མཁན་ཁོང་ཚོས་གསུངས་པ་ནང་བཞིན་དྲི་རྩད་བྱེད། འཚོལ་བཤེར་བྱེད། བརྟག་དཔྱད་བྱེད། ཨ་ནི་མཐའ་མའི་གྲུབ་དོན་འདི་ལ་ཡིན་ན་ཡིན་པ་དང་མིན་ན་མིན་པ་གི་ཨ་ནི་གྲུབ་དོན་འདི་ཁ་གསལ་བོ་ཨ་ནི་གཏིང་ཟབ་པོ་དེ་འདྲའི་སྙིང་རྗེ་མོ་དཔེ་འདུག་ར། ཨ་ནི་ད་སོ་སོ་ནང་ཆོས་སྦྱང་མཁན་ཅིག་ཡིན་པའི་ཆ་ནས་ད་ནམ་རྒྱུན་ང་ཚོ་རྟེན་འབྱུང་གི་སྐོར་ལ་ནང་པའི་གཞུང་ནང་ལོགས་ནས་མང་པོ་ཡོད་རེད། རྒྱ་ཆེན་པོ་ཡོད་རེད། གཏིང་ཟབ་པོ་ཡོད་རེད། ཡིན་ན་ང་རང་རང་གི་མྱོང་ཐོག་ནས་བཤད་པ་ཡིན་ན་འདི་ག་ཟེ་འདྲའི་རྟེན་འབྱུང་གི་གོ་བ་འདྲ་མེད་ར། ཨ་ནི་ང་ཚོ་འཕེལ་འགྱུར་རིག་པའི་རྣམ་གཞག་དང་ཨ་ནི་ཕྲ་ཕུང་དང་རིགས་རྫས་དང་དེ་འདྲའི་གི་རྣམ་གཞག་དེ་ཚོ་སྦྱང་དུས་ཙམ་པ་ལ་ཚོར་སྣང་ག་རེ་བྱུང་སོང་ལབ་ན། ཨ་ནི་ང་ཚོ་སྣོད་བཅུད་རྟེན་འབྱུང་གི་འབྲེལ་བ་ཅིག་ཡོད་ར། སྣོད་དང་བཅུད་ཀྱི་རྟེན་འབྱུང་གི་འབྲེལ་བ་དེ་དངོས་གནས་ཚན་རིག་གི་འགྲེལ་བཤད་རྒྱག་སྟངས་དེ་ཁ་གསལ་བོ་དང་ཨ་ནི་སེམས་ཐག་ཉེ་རུ་འགྲོ་ཡ། སྣོད་བཅུད་ཀྱི་བར་དུ་ལ་སེམས་ཐག་ཉེ་རུ་འགྲོ་ཡ་དང་འདི་ལ་བརྟེན་ནས་ང་ཚོའི་ཁོར་ཡུག་སྲུང་སྐྱོབ་ཡིན་ན་རེད། རྩི་ཤིང་ཨ་ནི་སྲོག་ཆགས། ད་ཚན་རིག་གི་སྲོག་ཆགས་ལ་འགྲིག་འདུག་ར། ང་ཚོ་ནང་ཆོས་ནས་ཡང་སྲོག་ཆགས་མ་རེད། ད་ག་རེ་ཡིན་ན་ལས་གཅེས་འཛིན་བྱེད་ཡ་དང་སོ་སོ་གི་འདི་ཚོ་ལ་དོ་སྣང་སྤྲད་ཡ། ཡིད་འོང་གི་རྣམ་པ་བསྟན་ཡ། དེ་འདྲའི་སེམས་ཐག་ཉེ་བོ་དེ་འདྲ་བྱུང་སོང་ར་བ། གཅིག་བྱས། གཅིག་དེ་ང་ཚོ་ད་ལོ་རིམ་ག་དུས་ཀྱི་ཡིན་ན་སློབ་ཚན་ཡིན་ན་ཧ་དྲན་གྱི་མི་འདུག་ར། ཡིན་ན་དངོས་ཁམས་ཚན་རིག་གི་སློབ་ཚན་གཅིག་སྦྱང་དུས་ཨ་ནི་ཚད་རྒྱག་ཡ་དེ་འདྲ་ཞེ་པོ་སྦྱངས་རེད། ད་ཚད་རྒྱག་ཡ་དེ་ཨང་རྩིས་ལམ་ནས་ཡིན་དུས་ཙམ་པ་དེ་ཡང་ཆོབ་ཚ་བོ་དཔེ་འདུག་ར། ང་རང་འདྲ་བོ་ཡིན་ན་གཞི་རིམ་གྱི་སློབ་སྦྱོང་དེ་འདྲའི་གའི་གོ་སྐབས་རག་མྱོང་མེད་དུས། ད་ཆུང་དུས་སྐབས་སུ་ནང་ལ་གོམ་མདའ་ལབ་ཀྱི་རེད་བ། ང་ཚོ་གོམ་མདའ་སྦྱངས། ཨ་ནི་ཁོག་རྩིས་བྱས། གོམ་མདའ་དེ་དང་ཁོག་རྩིས་དེ་བེད་སྤྱོད་བཏང་དུས་ཨང་རྩིས་ཀྱི་གྲུབ་དོན་དེ་ཡོང་གི་འདུག་ར། ཡིན་ན་ཡང་ཨང་རྩིས་རྒན་ལགས་ཀྱིས་ལབ་པ་ནང་བཞིན་གུག་རྟགས་ནང་ལོགས་ལ་རྩིས་གཞི་ཞིག་བླུགས། ཨ་ནི་དེ་བགོ་བཤའ་བརྒྱབ། དེ་འདྲའི་གི་གོ་རིམ་ཅིག་འགྲོ་སྟངས་ཅིག་ཡོད་རེད། དེ་ཚང་མ་འཁྲུག་འགྲོ་གི་འདུག་ད་ཡིན་ནའི་ག་རེ་ཡིན་ན་མིན་ནའི་གང་ལྟར་དངོས་ཁམས་ཚན་རིག་གི་དེ་སྦྱང་དུས་ཨ་ནི་དངོས་པོ་གཅིག་གི་ལྗིད་ཚད་དང་གདོས་ཚད་དང་ཨ་ནི་ཆེ་ཆུང་གི་ཚད་གཞི་དང་དེ་འདྲའི་ཆ་ཚང་དངོས་པོ་དེ་བཤིག་ནས་མར་ཨང་རྩིས་སྒང་ལ་ཕབ་ཡོང་དུས་ཙམ་པ་ལ། ད་ང་ཚོ་ནང་པའི་ནང་ལོགས་ནས་ནམ་རྒྱུན་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཨ་ནི་ཐ་སྙད་བཏགས་པའི་བཏགས་དོན་རྩ་བའི་ཆ་ནས་ཡོད་མ་རེད་གསུང་ཡ་དེ་ལ། དཔེར་ན་ང་ཚོ་གི་ཆ་ཤས་རྟེན་འབྱུང་དེ་ཚོ་མར་བཤིག་ནས་འགྲེལ་བཤད་རྒྱག་གི་རེད་བ། དེ་ཚོ་དངོས་གནས་ཞིབ་ཚགས་པོ་དཔེ་ང་རང་ད་དེ་འདྲ་ཡིན་ན་ད་ནམ་རྒྱུན་ཁོང་ཚོ་གིས་ད་དངོས་ཁམས་ཚན་རིག་ལ་དོ་སྣང་བྱས་པ་ཡིན་ན་ནང་པའི་ལྟ་བ་གོ་བ་ལེན་ལ་ཕན་ཐོགས་ཡོད་རེད། ཐག་ཉེ་བོ་ཡོད་རེད་གསུང་ཡ་ཞིག་ད་དེ་འདྲའི་མིན་འགྲོ་བསམ་ཡ་གི་རྨོངས་འཆར་དེ་འདྲའི་ཤུགས་ཆེན་པོ་དཔེ་བྱུང་སོང་ར། ཨ་ནི་གཅིག་དེ་ད་ང་རང་ཚོར་སྣང་གཅིག་ག་རེ་བྱུང་སོང་ལབ་ན། ད་ད་ལྟ་རིན་པོ་ཆེ་གིས་གསུངས་སོང་། ཨ་ནི་རྒན་ལགས་རྣམ་པ་ཚོ་ཚང་མས་གསུང་ཡ། ང་ཚོ་ནང་པའི་ནང་ད་ནང་ཆོས་ནང་ལོགས་ལ་གཏིང་ཟབ་པོ་དཔེ་ཡོད་རྒྱུ། ཡང་ཚན་རིག་གི་འགྲེལ་བཤད་ད་ཁྱོན་ནས་སྐྱོན་གྱི་མི་འདུག་ཀླད་པ་ལས་འདས་པའི་རྣམ་ཤེས་དང་དེ་འདྲའི་སྐོར་ལ། ཡིན་ན་ཡང་ད་ང་ཚོ་གི་ཚན་རིག་པ་ལ་ཕར་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཁོང་ཚོས་ང་ཚོ་ཚུར་འགྲེལ་བཤད་